ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་92པ་དེ་ཡིན། ང་འཕྲོད་བསྟེན་དྲུང་གཞོན་བསྟན་འཛིན་ཀུན་བཟང་ཡིན། ད་རིང་ངེད་ཀྱིས་དེ་ལ་སྙན་སེང་དོན་ཚན་གཅིག་བྱས། དེ་ནས་ཀྱི་རེ་སྐུལ་དོན་ཚན་ལྔ། འདི་ནང་བཞིན་གྱི་འདས་པའི་གི་དུས་ཡུན་འདིའི་ནང་ནས་སློབ་གསོ་བླངས་པའི་གི་དོན་ཚན་གཉིས་བྱས་ནས་ཁྱོན་བསྡོམས་དོན་ཚན་བརྒྱད་ཅིག་སྒང་ལ་མར་སྙན་སྒྲོན་ཞུ་གི་ཡིན། དང་པོ་དེ་ལ་སྙན་སེང་ཞུ་ཡས་དེ་ཁ་སང་གཟའ་མིག་དམར་ལ་ང་ཚོ་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་ཆུང་ལྷན་འཛོམས་གནང་རེད། འདིའི་སྐབས་སུ་ང་ཚོ་གནད་དོན་གསུམ་གྱི་ཐོག་ལ་གྲོས་བསྡུར་ལྷུག་པོ་བྱུང་སོང་། དང་པོ་དེ་ལ་སྔོན་ཁབ་དང་འབྲེལ་བ་ཡིན། དེ་ནས་གཉིས་པ་དེ་ལ་ཏོག་དབྱིབས་ཀྱི་གཉན་སྲིན་གསར་པ་ཨོ་མི་ཀྲོན་གྱི་གནད་དོན་བྱས། དེ་ནས་ཀྱི་ད་ལོ་གསར་དང་རྒྱ་གར་གྱི་ཕྱི་ལུགས་ཀྱི་ལོ་གསར་རེད། ང་རང་ཚོ་བོད་པའི་ལོ་གསར་རེད། འདི་ནང་བཞིན་ད་གཉན་སྲིན་གསར་པ་འདི་དང་དེ་འདྲའི་གི་རྐྱེན་པས་ཀྱི་སྔོན་ས་ནས་ཀྱི་འོག་གྲབས་ཀྱི་ཚུལ་དུ་ཡང་ས་གནས་འགོ་འཛིན་རྣམ་པ་རེད། འདི་ནང་བཞིན་གྱི་དགོན་སྡེ་ཁག་སློབ་གྲྭ་ཁག་དེ་འདྲའི་ཕྱིན་ནས་ཨ་ནི་ང་ཚོ་ཚོགས་འདུ་གཅིག་གི་དྲ་ལམ་གྱི་ཐོག་ནས་ཚོགས་འདུ་ཚོགས་ཡས་ཀྱི་འཆར་གཞི་གཅིག་འདིའི་སྒང་ལ་གྲོས་བསྡུར་བྱས་པ་ཡིན། དེ་ནས་ཀྱི་སྔོན་ཁབ་འདིའི་སྒང་ལ་ཡིན་པ་ཆ་བཞག་ན་ད་རྒྱ་གར་གཞུང་ནས་ཀྱི་གཞུང་འབྲེལ་གྱི་འདི་མ་རྒྱ་གར་གྱི་ད་Prime Minister་མཆོག་ནས་ཀྱི་གསལ་བསྒྲགས་གནང་རེད། ཨ་ནི་ང་རང་ཚོ་ངོས་ནས་ཀྱི་ད་འདས་པའི་གི་ཟླ་བ་གཉིས་གསུམ་གྱི་ནང་ལ་ཐོ་གཞུང་བསྡུ་ཡས་རེད། དེ་ནང་བཞིན་གྱི་སློབ་གྲྭ་ཁག་རེད། ས་གནས་འགོ་འཛིན་སྨན་ཁང་གི་ལས་བྱེད་རྣམ་པ་ཚོ་ལ་ལྷན་དུ་དྲ་ལམ་གྱི་ཐོག་ནས་ཚོགས་འདུ་ཚོགས་ཡས་རེད། དེ་ནང་བཞིན་གྱི་ཁོ་རང་ཚོ་ལ་ནི་གྲངས་ཐོ་ཐོ་འགོད་བྱེད་སྟངས་དེའི་སྒང་ལ་སྦྱོང་བརྡར་སྤྲད་ཡས་རེད། དེ་འདྲའི་བྱས་ནས་ད་ང་ཚོའི་ངོས་ནས་ལས་རིམ་དེ་འདྲ་བསྒྲུབས་ཡོད་རེད། ད་ང་ཚོའི་གི་མི་མང་ལ་འདི་མ་ཞུ་ཡས་དེ་མི་མང་གི་ངོས་ནས་ཀྱི་ད་གལ་སྲིད་སྤུ་གུ་གི་ཐོ་འགོད་གནང་མེད་པ་ཡིན་ན་འདི་ག་ལ་ཡིན་གཅིག་མིན་གཅིག་སོ་སོའི་ཉེ་འགྲམ་གྱི་ས་གནས་འགོ་འཛིན་རེད། སློབ་གྲྭ་རེད། དེ་ནང་བཞིན་སྨན་ཁང་ག་བ་ལ་ཕེབས་པ་ཡིན་ནའི་དེ་ལ་ཐོ་འགོད་ངེས་པར་དུ་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། དེ་ནས་ཀྱི་ད་ལྟ་གཉན་སྲིན་གསར་པ་ད་ལྟ་ཨོ་མི་ཀྲོན་འདྲ་པོ་ཆ་བཞག་ན་ད་མང་པོ་ཅིག་གིས་ད་ལྟ་རྒྱལ་སྤྱིའི་ནང་ལ་མཁས་དབང་ད་མང་པོ་ཅིག་གིས་འདི་ག་ཅིག་གི་ཛ་དྲག་པོ་མེད་པའི་གི་གནས་ཚུལ་གསུང་ད་གསུང་གི་ཡོད་རེད་དེ། ཡིན་ན་ཡང་འདི་གི་ད་ལྟ་འགོས་ཡས་ཀྱི་ད་ཁྱབ་གདལ་འགྲོ་ཡས་ཀྱི་ནུས་པ་འདི་ད་འདི་སྔས་མ་འདི་ལས་ལྡབ་ད་བཞི་ལས་ལྷག་ཧ་ལམ་མྱུར་ར་ཡོད་དུས་སྐབས་སུ་ཨ་ནི་ང་ཚོའི་ངོས་ནས་ཀྱི་ཡང་གཟབ་གཟབ་གནང་དགོས་ཡས་ཀྱི་གནད་དོན་གཅིག་རེད་ཤག་ད་འདས་པའི་གི་ཉམས་མྱོང་ལ་བལྟས་པ་ཡིན་ན་ང་ཚོ་སྔས་མ་ད་ནད་རླབས་གཉིས་པའི་སྐབས་སུ་མང་ང་ཅིག་ད་གཉན་སྲིན་གསར་པ་གཉན་སྲིན་འདི་ཌེལ་ཊ་ལབ་འདི་ཆགས་བསྡད་ཡོད་རེད། འདི་ཡི་ཁྱབ་གདལ་འགྲོ་ཡས་ལས་ལྷག་ཡང་ཏོག་ཙམ་སུ་མི་གི་སྲོག་ལ་ད་སྲོག་ཟེར་ནས་ཀྱི་ད་ན་ཚ་གཞི་ལྗིད་པ་ཅིག་ཆགས་ཀྱི་ཡོད་རེད་དེ། ད་དུང་ཀྱི་ང་ཚོ་སྔས་མ་ནད་རླབས་གཉིས་པ་དེའི་སྐབས་སུ་དཀའ་ངལ་ཆེན་པོ་ད་ང་རང་མི་ལྷག་པར་དུ་རྒྱ་གར་ནང་ལ་དཀའ་ངལ་ཆེན་པོ་བྱུང་། ནད་པ་མང་པོ་ཐོན། ཨ་ནི་སྨན་ཁང་ནང་ལ་ཀྱི་ང་ཚོ་ལ་ད་ང་ཚོ་ཟེར་ནས་ད་རྒྱ་གར་ནང་ལོགས་ལ་སྨན་གྱི་ཡོ་བྱད་རིགས་དེ་ཚོ་ཏག་ཏག་མ་རག་པའི་དཀའ་ངལ་འཕྲད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ནི་ང་ཚོ་ང་རང་ཚོ་ངོས་ནས་ཀྱི་ཡིན་གཅིག་མིན་གཅིག་ནི་གཟབ་གཟབ་གནང་དགོས། ད་ལྟ་ནས་གཟབ་གཟབ་ད་གཟབ་གཟབ་གནང་དགོས་ཟེར་ནས་ཀྱི་ད་གཙོ་ཆེ་ཤོས་དེ་ང་རང་ཚོ་ད་སྔས་མ་ནས་ཞུས་ད་ཡ་ད་ག་རང་རེད། མན་ངག་དེ་ཁ་རས་ཏག་ཏག་གོན་ཡ། ཨ་ནི་མི་དང་མིའི་བར་ལ་བར་ཐག་ཏག་བཞག་ཡ་ཏག་ཏག་བཞག་ཡ། ལམ་སྟོན་གཞིར་བཟུང་གིས་ཨ་ནི་དེ་ནས་ཀྱི་ཨ་ནི་སོ་སོའི་ལག་པ་དེ་ཡང་སེ་ཡང་སེ་འཁྲུ་ཡ་རེད། ཨ་ནི་ད་བྱུང་ན་ཨ་ནི་མི་འདུ་འཛོམས་དེ་འདྲ་མང་པོ་མ་གནང་ཡ་རེད། གལ་སྲིད་ད་འདུ་འཛོམས་གནང་དགོས་དབང་དུ་བཏང་པ་ཡིན་ན་ག་བ་ལ་འཛོམས་ཀྱི་ཡོད་ནའི་འདིའི་ཚོགས་ཁང་འདི་གུ་ཡངས་པོ་རླུང་འགྲོ་ཡག་པོ་ཡོད་པ་དེ་འདྲའི་ཅིག་གི་ནང་ལ་འཛོམས་འཛོམས་གནང་ཡ་གི་ཨ་ནི་སོ་སོའི་ངོས་ནས་དམ་དོན་གནང་ཡ་དེ་འདྲའི་ཅིག་རེད་ཤག་འདི་བྱས་འདི་ནས་ད་ངེད་ཀྱི་རེ་སྐུལ་འདི་ག་རེ་ཞུ་ཡ་ཡིན་ཟེར་ན། སྔོན་ཁབ་ཀྱི་སྐོར་ལ་ཡིན། ད་ང་ཚོ་ཚང་མ་གི་མི་མང་པོ་ཅིག་གིས་སྔོན་ཁབ་སྐྱོན་གྲུབ་རེད་དེ། ད་དུང་གི་སྔོན་ཁབ་མ་སྐྱོན་མཁན་མང་པོ་ཅིག་ད་ག་ལ་གང་འཚམ་ཅིག་ལྷག་བསྡད་ཤག་ཨ་ནི་སྔོན་ཁབ་འདི་ད་གལ་སྲིད་ང་ཚོ་སྤུ་གུ་གི་ཐོ་གཞུང་འདི་སྤུ་གུ་གི་ཐོ་འདི་ཡར་ཕུལ་མེད་ན་ཐོ་འདི་ཕུལ་ཡས་བྱས། དེ་ནས་ཀྱི་མི་རྒན་པ་དེ་འདྲ་སྔོན་ཁབ་བརྒྱབ་མཁན་མེད་མ་བརྒྱབ་པ་དེ་འདྲ་བྱུང་ཡོད་ན་ཡིན་གཅིག་མིན་གཅིག་བརྒྱབ་རོགས་བྱེད། གང་ཡིན་ཟེར་ན། ད་སྔོན་ཁབ་འདི་བརྒྱབ་པ་ཡིན་ན་རྩ་བའི་ད་སྔོན་ཁབ་འདི་ང་ཚོ་ལ་སྔོན་འགོག་ལ་ཕན་གྱི་ཡོད་རེད་གསུང་ད་གསུང་གི་ཡོད་རེད་དེ། ད་སྔོན་འགོག་གི་ཕན་ཡས་ག་ག་ཡོད་ནས་མེད་ནས་སྔོན་འགོག་བརྒྱབ་པའི་རྐྱེན་གྱིས་ད་ཡང་གལ་སྲིད་ན་ཚ་འདི་ཕོག་པ་ཡིན་ན་ན་ཚ་འདི་གཞི་རྗེས་ལུས་འདི་སྔོན་འགོག་ཐོབ་མཁན་མི་གཅིག་དང་མ་ཐོབ་མཁན་བར་ལ་ཁྱད་པར་ཧང་སང་ཡ་ཆེན་པོ་འདུག་ད་ད་ལྟ་བར་དུ་ང་ཚོ་ནད་པ་མང་པོ་ཅིག་གིས་དེ་འདྲ་ལྟ་ཡོང་དུས་སྐབས་སུ་སྔོན་འགོག་ ཐོག་མཁན་དེ་ལ་ན་ཚ་དེ་སྔོན་འགོག་ཐོབ་པ་གི་རིགས་ཅིག་ཡོད་ར། དེ་ཚོ་ལ་ན་ཚ་དེ་གཞི་ལྗིད་པོ་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་སྔོན་ཁབ་དེ་སྐྱོན་རོགས་གནང་། ཨ་ནི་དེ་ནས་ད་ཆང་རག་དང་ཐ་མག་གི་རིགས་དེ་ཚོ་ཨ་ནི་ལྷ་རབ་བྱུང་ན་སྤང་རོགས་བྱེད། དམིགས་བསལ་གྱི་ད་ལྟ་ཐ་མག་དེ་ད་ལྟ་ད་རིང་གི་ན་ཚ་དེ་གློ་དང་འབྲེལ་བ་ཡོད་དུས་སྐབས་སུ་དེ་གི་ཨ་ནི་ཡང་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ཚོ་ལ་ཡང་སོ་སོའི་གི་འཕྲོད་བསྟེན་སོ་སོའི་ཕ་མ་སྤུན་ཀྱག་གི་བདེ་རྩ་དང་བདེ་སྐྱིད་དང་འདི་གའི་ཚང་མ་ལ་དགོངས་པ་བཞེས་པའི་ཐོག་ནས་ཀྱི་འདི་ལ་ཅིག་གཟབ་གཟབ་གནང་དགོས་ཀྱི་འདུག་ཨ་ནི་དེ་ནས་ད་གལ་ཆེན་པོ་གཅིག་དེ་འདི་རེད་ཤག་ཆམ་པ། གལ་སྲིད་ཆམ་པའི་གི་རིགས་དེ་འདྲས་ད་སོ་སོ་ལ་ཕོག་པ་དེ་འདྲས་བྱུང་བ་ཡིན་ན་སྣང་མེད་མ་བཏང་བ་བྱས། ཡིན་གཅིག་མིན་གཅིག་ཉེ་འགྲམ་གྱི་སྨན་ཁང་ལ་སྟོན་ཡ་རེད། མིན་ད་དེ་ནས་དེ་མིན་ན་གལ་སྲིད་སོ་སོ་བཅར་ཐུབ་ཀྱི་མེད་ན་ཨ་ནི་ང་ཚོའི་དྲ་ལམ་གྱི་བརྒྱུད་ནས་དེ་འདྲས་ཁ་པར་ཨང་གྲངས་དེ་འདྲས་ཕུལ་ཡོད་རེད། ཨེམ་ཆི་རྣམ་པ་ཚོ་མཉམ་དུ་འདི་གནང་བྱས་འབྲེལ་བ་གནང་བྱས་སྨན་བཅོས་གནང་རོགས་གནང་། ཨ་ནི་འདི་ནས་ཀྱི་ཆམ་པ་ཕོག་མཁན་མི་དེ་ཚོ་ཡིན་གཅིག་མིན་གཅིག་སོ་སོ་ཟུར་བཀག་ཞུ་རོགས་གྱིས། ཕྱི་ལོགས་ལ་མ་ཕེབས་རོགས་གནང་། ལྷག་པར་དུ་འཛོམས་ས་དེ་འདྲས་ད་རྩ་བ་ཉིད་ནས་མ་ཕེབས་རོགས་གནང་ཅེས་འདི་གཅིག་ཞུ་ཡ་ཡིན། དེ་ནས་བཞི་པ་དེ་ལ་ད་ན་ཚ་འདི་ཧ་ལམ་ད་ལོ་2་འཁོར་འགྲོ་འཁོར་འགྲོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལོ་2་ཅིག་ད་སོ་སོ་ནམ་རྒྱུན་དུ་གུ་ཡངས་པོ། སོ་སོ་འདོད་པ་གང་ཡོད་གནང་གི་ཡོད་རེད་དེ། ན་ཚ་འདི་གི་རྐྱེན་པས་ཀྱི་མང་པོ་ཅིག་ད་ང་ཚོ་སོ་སོ་གནང་འདོད་ཡོད་པ་དེ་འདྲ་གནང་མ་ཐུབ་པའི་གནས་སྟངས་ཆགས་ཡོད་དུས། སོ་སོ་ད་ཅིག་སེམས་མ་བདེ་བ་དང་སེམས་ཁམས་ལ་ཏན་ཏན་དོ་ཕོག་འགྲོ་ཡོད་རེད། བྱས་ཙང་ཡང་ད་འདོད་ཀྱི་ད་ང་ཚོ་སེམས་ཁམས་ལ་དོ་ཕོག་འགྲོ་ཡོད་རེད་དེ། ཡིན་ན་ང་རང་ཚོ་ངོས་ནས་གཟབ་གཟབ་བྱས་ཏེ་གནང་དགོས་དེ་གནང་ཡས་དེ་གལ་ཆེན་པོ་བྱས། དེ་ནས་སེམས་ཁམས་མ་བདེ་བའི་རིགས་དང་ཏིས་ཅིག་སོ་སོ་མ་སྐྱིད་པ་དེ་འདྲ་བྱུང་གི་འདུག་ན་ཡང་སྣང་མེད་མ་བཏང་རོགས་བྱེད། གང་ཡིན་ཟེར་ན་འདི་ཡང་ད་རིང་ཏིས་མ་བདེ་བ་ཡོད་ནའི་ང་ཚོའི་གི་ད་བཟོད་སྒོམ་བྱེད་བྱས་ནི་མང་ང་མང་ང་སྒོམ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 ་བྱེད་དུས་སྐབས་སུ་ཡང་དཔེ་ཁོ་རང་ཡང་སེམས་མ་བདེ་བ་ཛ་དྲག་པོ་དེ་འདྲའི་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་རྩ་བའི་ད་ལྟ་འདི་ནི་མ་ང་ཚོའི་གི་བརྙན་འཕྲིན་གྱི་འོག་འདི་ནི་མ་གཟིགས་ཀྱི་རེད་བསམ་གྱི་འདུག་ད་ལྟ་དེ་ལ་འདི་ཡོད། ཨིན་ཇིའི་ཐོག་ནས་འདི་རེད། འབྲེལ་བ་ཞུ་ས་འདི། ཨ་ནི་བོད་ཡིག་ཐོག་ནས་འབྲེལ་བ་ཞུ་ས་འདི་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཡིན་གཅིག་མིན་གཅིག་འབྲེལ་བ་གནང་བྱས་སོ་སོ་སེམས་ཀྱི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཁོ་རང་ཚོ་མཉམ་དུ་བཤད་རེས་བྱས། འདི་ནས་ཀྱི་སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་འདི་གཅིག་ཞུ་ཡ་ཡིན། རྩ་བའི་གཟུགས་པོ་གི་འཕྲོད་བསྟེན་འདི་གལ་དཔེ་ཆེན་པོ་རེད་དེ། ཡིན་ནའི་ཀྱི་སེམས་ཀྱི་འཕྲོད་བསྟེན་འདི་དེ་བས་ཀྱང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་འབོད་སྐུལ་གལ་ཆེ་གཅིག་དེ་འདི་རེད་ཤག་གྲངས་ཐོ་འདི། ང་ཚོ་ད་ད་རིང་ཏོག་དབྱིབས་རེད། མ་གཞི་རང་ནས་ཀྱི་ང་ཚོ་གྲངས་ཐོ་དང་འབྲེལ་བའི་ཀྱི་ཕྱག་ལས་ག་རེ་ཡོད་པ་ཡིན་ནའི་མི་མང་གི་ངོས་ནས་ཀྱི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་། ང་ཚོ་ཐོ་འདི་འདྲའི་གྲངས་ཐོ་བསྡུ་གི་འདུག་ན། ད་རིང་གི་ཏོག་དབྱིབས་ཀྱི་སྔོན་ཁབ་ཀྱི་རྒྱག་དགོས་ཡ་རེད། ནད་པ་ཐོན་པ་ཡིན་ན་གྲངས་ཐོ་འདི་གའི་ཆ་ཚང་འཕྲོད་བསྟེན་སྨན་ཁང་རེད། ས་གནས་འགོ་འཛིན་ག་པར་ཕུལ་གྱི་ཡོད་ན་གྲངས་ཐོ་ཏག་ཏག་ཕུལ་རོགས་གནང་ཞུ་ཡ་ཡིན། ཡ། གང་ཡིན་ཟེར་ན་གྲངས་ཐོ་འདི་གི་ཐོག་ནས་ཀྱི་ད་རིང་གི་ང་ཚོ་དེ་ལ་གྲངས་ཀ་ལ་ཕན་ཐོགས་ཀྱི་རེད། མ་འོངས་པ་ལ་ང་ཚོ་ལས་འཆར་ག་རེ་བསྒྲིགས་པ་ཡིན་ནའི་ཀྱི་གྲངས་ཀ་འདི་ལ་གཞི་བཞག་བྱས་ང་ཚོ་ལས་གཞི་སྒྲིག་ཡས་ལ་ཕན་ཐོགས་ཀྱི་ཡོད་དུས་ནི་ཡིན་གཅིག་མིན་གཅིག་གྲངས་ཐོ་འདི་གི་ཏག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 ་ག་དུས་ཀྱི་ས་གནས་འགོ་འཛིན་རེད། སྨན་ཁང་ནས་ཀྱི་གྲངས་ཐོའི་ཐོག་ལ་ལས་འགུལ་སྤེལ་གྱི་ཡོད་ནའི་འདི་ལ་ནི་མི་མང་ངོས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། དེ་ནས་ཀྱི་ད་གཅིག་དེ་ང་ཚོ་ད་ངེད་ཀྱི་འདས་པའི་ཀྱི་ད་ཏོག་དབྱིབས་དུས་ཡུན་འདིའི་ནང་ལོགས་ལ་ང་ཚོ་སློབ་གསོ་བླང་ཡས་ཀྱི་གནད་དོན་གལ་ཆེན་པོ་གཉིས་ཆགས་བསྡད་ཀྱི་འདུག་དང་པོ་དེ་ལ་ང་ཚོ་ཏིས་ཅིག་ཆམ་ནད་ཕོག་པ་དེ་འདྲས་ཁ་ཅིག་ཡང་འཛོམས་འཛོམས་དེ་འདྲས་ལ་ཕེབས་པ་དེ་འདྲས་བྱུང་བ་ཕེབས་པ་དེ་འདྲས་བྱུང་ཡོད་རེད། ད་མང་པོ་ཅིག་དེ་འདྲས་རེད་བ། དེ་འདྲས་ཡིན་དུས་ཁོ་རང་ཚོ་ངོས་ནས་ཀྱི་ད་ཕ་མ་སྤུན་ཀྱག་དང་ཉེ་འགྲམ་དེ་ཚོ་ལ་འགོས། ཨ་ནི་སོ་སོ་གི་འཁོར་མང་པོ་ཅིག་ནད་པ་ཆགས། ཨ་ནི་འདི་མ་ཚད་ཀྱི་ད་དགུང་ལོ་རྒན་པ་དེ་འདྲས་ལ་ན་ཚ་ཕོག་བྱས་འདས་གྲོངས་འགྲོ་བ་དེ་འདྲས་བྱུང་ཡོད་རེད། ཨ་ནི་འདི་འདྲས་ཡིན་དུས་སྐབས་སུ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ཆམ་ནད་ཕོག་མཁན་རིགས་ཚང་མས་ཀྱི་ཨ་ནི་སྣང་ཆུང་མ་བཏང་བ་བྱས། ཡང་ཁ་བརྡ་ཡོད་མ་རེད་དེ། ད་ཅིག་ཕ་གི་ལ་ན་ཚ་བྱུང་ཡོད་ནའི་རེད། ཡང་ཅིག་དགའ་དགའ་སྤྲོ་སྤྲོ་དེ་འདྲས་བྱུང་ཡོད་ན། ཨ་ནི་ང་ལ་ཆམ་ནད་ཕོག་འདུག་ལབ་ནས་མ་འགྲོ་བ་ཡིན་ན་ཡང་ཕར་ཕྱོགས་ཀྱི་ཕ་མ་སྤུན་ཀྱག་དེ་ཚོ་གི་སེམས་ལ་ཕོག་སྣང་འདྲ་བོ་ཡོང་གི་རེད་བསམ་བྱས་ཕེབས་པ་དེ་འདྲས་ད་བྱུང་གི་ཡོད་རེད་དེ། ཡིན་ནའི་ཀྱི་འདི་གི་རྐྱེན་པས་ཀྱི་ཨ་ནི་གྱོང་ཆེན་པོ་རག་རྒྱུ་འདི་ཨ་ནི་ང་ཚོས་སྔོན་ནས་ཤེས་དགོས་གལ་ཆེན་པོ་འདུག་འདི་ཅིག་ཡིད་ལ་བཅངས་རོགས་གྱིས། དེ་ནས་ཀྱི་ད་ང་ཚོ་བལ་ཚོང་བ་རེད། དེ་ནང་བཞིན་ད་ང་ཚོ་ད་ཕྱི་ལོགས་ནས་སུ་ཡིན་ནའི་ད་ཕྱི་རྒྱལ་རེད། རྒྱ་གར་རེད། ག་བ་ཡིན་ནའི་ཀྱི་ཕྱི་ལོགས་ལ་ཕྱག་ལས་གནང་གི་ཡོད་རེད། ད་དེ་ཚོའི་རིགས་དེ་ཚོ་ཆ་ཚང་ཅིག་ཡང་ལོ་གསར་སྐབས་མཚམས་དེ་བ་ལ་སོ་སོ་རང་ཁྱིམ་ལ་ཕར་གུང་སེང་ཕེབས་ཡས་རེད། ཕྱིར་ལོག་བྱེད་ཡས་རེད། དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། དེ་འདྲའི་སྐབས་སུ་ཡང་གཞུང་གི་ལམ་སྟོན་ སྔོན་ཁབ་སྐྱོན། ད་ལྟ་དེ་བརྟག་དཔྱད་ཏག་ཏག་གནང་ནས་ཆུ་ཚོད་72ནང་ལ་བརྟག་དཔྱད་གནང་ཡ་རེད། ཟུར་བཀག་ཞུ་ཡ་རེད། དེ་ཚོ་ཡིན་གཅིག་མིན་གཅིག་ཞུ་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ཡང་ཟླ་ཉིན་ལོ་ལ་ང་ཚོ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། མི་ཁག་ཅིག་ཕྱི་ལོགས་ནས་ནང་ལ་ཚུར་ཕེབས། ཨ་ནི་ཁྲིམས་དེ་ཚོ་ཏག་ཏག་ཅིག་མ་སྲུང་བ་ཐོག་ནས་ཡང་ནང་ལ་ན་ཚ་དང་དཀའ་ངལ་སྡུག་ཅག་འཕྲད་པ་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོས་ཀྱི་འདི་ནས་ཀྱི་སློབ་གསོ་བླང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་འདི་གའི་ཚང་མ་ཡིད་ལ་བཅངས་པའི་ཐོག་ནས་ངེད་ཀྱི་རྣམ་པ་ཚོ་ལ་བསྐྱར་དུ་ང་ཚོས་རྒྱུན་དུ་ཞུ་དགོས་ཡ་དེ། ལག་ལེན་ཞུ་དགོས་ཡ་དེ། ཁ་རས་ཏག་ཏག་གོན་ཡ། ལག་པ་ཡང་སེ་བཀྲུ་ཡ། ཨ་ནི་མི་དང་མི་བར་བར་ཐག་བཞག་ཡ། ཨ་ནི་ལྷ་རབ་བྱུང་ན་འདུ་འཛོམས་མ་གནང་ཡ། ཨ་ནི་འདུ་འཛོམས་གནང་བའི་དབང་དུ་བཏང་བ་ཡིན་ན་ག་བ་ལ་འཛོམས་ཀྱི་ཡོད་ནའི་འདི་གི་ས་ཆ་འདི་ཨ་ནི་གུ་ཡངས་པོ་ཅིག་དང་རླུང་འགྲོ་ཡག་པོ་ཡོད་པ་ཅིག་ལ་ཨ་ནི་འཛོམས་རོགས་བྱེད་ལ་འདི་འདྲས་ཅིག་ཞུ་བའི་ཐོག་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ཀུན་བཟང་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་ནས་ང་ཚོ་དོན་ཚན་གཉིས་པ་དེ་དེ་རིང་ང་ཚོ་ད་འདས་པའི་བདུན་ཕྲག་གཅིག་ནང་གི་ད་ལྟ་ཀོ་བིད་19དང་འབྲེལ་བའི་གི་ཨ་ནི་བསྡོམས་དེ་ཞུས་པ་ཡིན་ན། ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་སྒོ་དབྱེ་ཟུར་འཇོག་སྒང་ལ་ཞུགས་བསྡད་པའི་མི་གྲངས་དེ་ན་རྒྱ་གར་ནང་གི་ས་གནས་གྲངས་དྲུག་དང་བལ་ཡུལ་ནང་གི་ས་གནས་གྲངས་གཅིག་བཅས་བསྡོམས་པའི་གི་ད་ལྟ་རང་ཁྱིམ་ལ་བཞུགས་མཁན་མི་གྲངས་83། དེ་ནས་ཚོགས་སྡེ་གི་ཟུར་བཀག་ལ་བཞུགས་མཁན་མི་གྲངས་54བཅས་བསྡོམས་པའི་གི་མི་138་ཨ་ནི་ཟུར་བཀག་ལ་བཞུགས་བསྡད་པའི་གྲངས་ཐོ་དེ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པའི་མི་གྲངས་དྲུག་ལ་ཨ་ནི་འདུག་སེ་ནས་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་འདུག་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་ད་རྒྱ་གར་ནང་གི་ས་གནས་གྲངས་14ནང་ལོགས་ལ་ཁྱོན་མི་གྲངས་340ཙམ་ཅིག་བརྟག་དཔྱད་བྱས་པའི་གི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་ད་རྒྱ་གར་ནང་ལ་ད་རིང་བདུན་ཕྲག་གི་བར་དུ་ལ་ད་རྒྱ་གར་ནང་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཆ་ཚང་ཐོབ་ཟིན་པ་དེ་མི་467,782། དེ་ནས་ད་ལྟ་ཐུན་དང་པོ་གཅིག་པོ་ཐོབ་པ་དེ་མི་གྲངས་3496། དང་དེ་ནས་བལ་ཡུལ་ནང་གི་གནས་སྟངས་འདི་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་པ་དེ་6,989དང་། ཐུན་དང་པོ་གཅིག་པུ་ཐོབ་པ་དེ་མི་གྲངས་གཅིག་དེ་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རྒྱ་གར་དང་བལ་ཡུལ་ནང་ལ་ང་རང་ཚོ་བོད་རིགས་ལ་ནི་སྔོན་འགོག་སྨན་ཁབ་ཐོབ་པའི་གི་གྲངས་ཐོ་དེ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ད་དབུས་དང་ས་གནས་ཀྱི་ཛ་དྲག་ཚོགས་ཆུང་དང་འབྲེལ་བའི་ཚོགས་འདུ་ཚོགས་ཡ་དེ་ད་ལྟ་ཀུན་བཟང་ལགས་གསུངས་པ་ནང་བཞིན་གྱི་ད་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། ད་ཇི་ལྟར་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་སྲིན་དེ་རྣམ་པ་བརྒྱུད་ནས་ཨོ་མི་ཁྲོན་གྱི་ད་ལྟ་དེའི་གི་ཨ་ནི་ཡང་ནད་ལ་ག་རེ་ད་ལྟ་མང་པོ་ཅིག་ཁྱབ་གདལ་འགྲོ་དུས་དེ་ཚོའི་ཐོག་ལ་ནི་ང་རང་ཚོ་བོད་མིའི་གཞིས་ཆགས་ཁག་ལ་ནི་ད་ལྟ་ནས་སྔོན་འགོག་བྱེད་ཡ་རེད། ཨ་ནི་དམིགས་བསལ་གྱི་ད་རྒྱ་གར་ནང་ཕྱི་ཟླ་དང་པོའི་ཚེས་ཤར་ནས་ནི་ཡང་ད་ཕྲུ་གུ་ལོ་15ནས་18བར་དུ་ལ་སྔོན་འགོག་སྨན་ཁབ་རྒྱབ་ཡ་དེ་ཚོའི་ཐོག་ལ་ནི་ས་གནས་ནས་ཨ་ནི་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ལམ་སྟོན་གནང་ཡ་དང་། ཨ་ནི་དེ་ནས་ད་ལྟ་སུད་ཚོང་བ་ཚོ་ཨ་ནི་ཡང་སུད་ཊར་བཙོང་ཚར་བའི་རྗེས་ལ་སོ་སོ་གཞིས་ཆགས་ཁག་ལ་འགྲོ་བའི་སྐབས་སུ་ལ་ཨ་ནི་ཡང་ས་གནས་སོ་སོ་ཚོ་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་ཛ་དྲག་ཚོགས་ཆུང་ངོས་ནས་གནང་དགོས་ཡ་དང་དེ་ཚོ་དང་འབྲེལ་བའི་ཚོགས་འདུ་རེད། ཨ་ནི་དེ་མིན་གྱི་ད་ལྟ་འཕྲོད་བསྟེན་སྐུ་ངོ་དྲུང་ཆེ་དབུ་བཞུགས་ཐོག་ལ་ཨ་ནི་ད་རེས་བདུན་ཕྲག་འདིའི་ནང་ལ་རྩ་བའི་ད་ཨོ་མི་ཁྲོན་གཉན་སྲིན་རྣམ་པ་འགྱུར་བ་ལ་བརྟེན་ནས་ཡང་ང་རང་ཚོ་ལས་བྱེད་ནང་ལོགས་ནས་སོ་སོ་གྲ་སྒྲིག་བྱེད་ཡ་རེད། དེ་མིན་གྱི་ད་ལྟ་ང་རང་ཚོ་ས་གནས་ཁག་རེད། དེ་མིན་གྱི་ད་ལྟ་སྨན་ཁང་ཁག་དེ་ཚོ་ནང་ལ་ད་སྨན་ཆས་ཡོ་བྱད་དེ་ཚོ་ཚང་མ་གྲ་སྒྲིག་ཨང་གསར་དགོས་ཡ་དེ་ཚོའི་ཐོག་ལ་ནི་འཕྲོད་བསྟེན་སྐུ་ངོ་དྲུང་ཆེ་དབུ་བཞུགས་ལ་ཐོག་ནས་ད་ལྟ་ང་རང་ཚོ་ལས་བྱེད་ནང་ཁུལ་ཚོགས་འདུ་འདུག་བཞིན་ཚོགས་ཐུབ་པ་འདི་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ང་ཚོ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་ཨ་ནི་ད་ལས་དོན་ཟེར་ནས་རེད། ཨ་ནི་གནས་སྟངས་དེ་འདུག་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་དོན་ཚན་གསུམ་པ་དེ་ཨ་ནི་ད་ལྟ་ང་རང་ཚོ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་རྒྱ་གར་དང་བལ་ཡུལ། གཙོ་བོ་ད་རྒྱ་གར་ནང་ལ་རེད་ཤག་ད་རིང་བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པ་ད་ལྟ་མི་གསར་པ་བྱུང་བ་གྲངས་ཀ་དེ་མི་12འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ཚོའི་ནང་ནས་སྐྱེས་པ་གྲངས་བརྒྱད། བུད་མེད་གྲངས་བཞི། ཨ་ནི་དེ་ནས་དགུང་ན་མཐོ་ཤོས་དེ་ལོ་62དང་ཨ་ནི་ཕྲུ་གུ་ཆུང་ཤོས་དེ་ལོ་19བྱས་པ་ཅིག་འདུག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ཨ་ནི་ད་ད་ལྟ་བར་དུ་ལ་རྒྱ་གར་དང་བལ་ཡུལ་ནང་ད་ལྟ་འཕྲོད་བསྟེན་ལས་ཁུངས་གྲངས་ཐོ་འབྱོར་བ་དེ་མི་6,988། ཨ་ནི་དེའི་ཁྲོད་ནས་ད་ལྟ་དྲག་སྐྱེད་སོང་བ་དེ་6,815། ཨ་ནི་འདས་གྲོངས་སོང་བ་དེ་མི་162། ཨ་ནི་ད་ལྟའི་ཆ་ལ་ད་ནད་མནར་བཞིན་པ་ཨེག་ཊིབ་ཀེ་སེས་དེ་མི་11འདུག་ཟེར་ནས་ད་ཀོ་བིད་19ནད་པའི་གི་ད་ལྟ་གྲངས་ཐོ་གི་གནས་སྟངས་དེ་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་དོན་ཚན་མཐའ་མ་དེ་ང་རང་ཚོ་མི་མང་ལ་ལམ་སྟོན་ཞུ་བསྡད་ཡ་དེའི་ནང་ལ་ད་རྩ་བའི་ ད་ལྟ་ཀུན་བཟང་ལགས་གསུངས་པ་ནང་བཞིན་ད་འདས་པའི་གི་ལོ་ད་ཕལ་ཆེར་གཉིས་ཙམ་ཞིག་འདུག་འགྲོ་གི་ཡོད་རེད། དེ་ཡིན་དུས་ཀ་ནས་འཛམ་གླིང་ཁྱོན་ཡོངས་ལ་ད་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཁྱབ་གདལ་ཕྱིན་བྱས་ད་མིའི་གི་འཕྲོད་བསྟེན་རེད། དཔལ་འབྱོར་རེད། གང་ཅིའི་ཐོག་ནས་ད་གྱོང་གུད་ཆེན་པོ་ཅིག་འདུག་ཟེར། དེ་དུས་ཀ་ནས་ད་ད་ལྟ་བར་དུ་ལ་ད་རྒྱ་གར་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་མི་ས་ཡ་281འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལྟའི་ཆ་ལ་གཉན་སྲིན་གྱི་རྣམ་པ་འགྱུར་བ་ཨོ་མི་ཀྲོན་འདིའི་རྐྱེན་བྱས་ནས་ད་ཨ་རི་རེད། དེ་ནས་དབྱིན་ཇི་ལུང་པ་རེད། དེ་མིན་གྱི་ད་ཡུ་རོབ་ཧྥ་རན་སི་དང་དེ་ནས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་གང་ལྟར་ཨོ་མི་ཀྲོན་གཉན་སྲིན་གྱི་རྣམ་པ་འགྱུར་བ་དེའི་རྐྱེན་བྱས་ནས་ཨ་ནི་ཁ་ཤས་ས་ལ་ད་ཁྱེད་ཡང་སྒོ་རྒྱ་བསྡམས་པ་དང་གང་ལྟར་དགོང་དག་མཚན་མོ་འགྲུལ་བཞུད་བཀག་པ་ལ་སོགས་པ་དེ་འདྲའི་གི་ད་གང་ལྟར་གནས་སྟངས་འདུག་བྱས་ནས་འཛམ་གླིང་ཁྱོན་ཡོངས་ལ་ད་དེ་གཉན་སྲིན་རྣམ་པ་འགྱུར་བ་ལ་བརྟེན་ནས་འདུག་ཆགས་ཡོང་གི་འདུག་ཞུ་ཡས་ཡིན། དེ་ནས་ང་རང་ཚོ་ད་གནས་ཡུལ་རྒྱ་གར་གྱི་གནས་སྟངས་འདྲ་བོ་ཞུས་པ་ཡིན་ན། ད་རྒྱ་གར་ནང་ལ་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་19འི་ནད་གཞི་ཕོག་པ་གྲངས་ཐོ་རྒྱ་གར་གཞུང་གི་དྲ་རྒྱ་གཞིར་བཟུང་བྱས་ན་ས་ཡ་34་བྱས། དེ་ནས་ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་དེ་རྒྱ་གར་ནང་ལ་82000་ལྷག་རེད་ཤག་འདས་པའི་ཆུ་ཚོད་24་ནང་ལ་ད་ནད་གཞི་གསར་པ་ཐོན་པ་དེ་མི་13154་བྱས་ནས་འདས་གྲོངས་སོང་བ་དེ་མི་288། རྒྱ་གར་རྒྱལ་ཡོངས་ནང་ལ་ད་སྤྱིར་བཏང་ནད་གཞི་ཕོག་པ་དེ་ཚོ་དྲག་སྐྱེད་སོང་བའི་གི་བརྒྱ་ཆ་དེ་ཞུས་པ་ཡིན་ན་བརྒྱ་ཆ་98དང་ཚེག་38་བྱས། འདས་གྲོངས་སོང་ཡ་དེ་བརྒྱ་ཆ་1དང་ཚེག་38་བྱས་ནས་གང་ལྟར་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་འདི་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཨོ་མི་ཀྲོན་ཀེ་སེས་དེ་རྒྱ་གར་ནང་གི་ཞུས་པ་ཡིན་ན། ད་མངའ་སྡེ་གྲངས་22་ནང་ལོགས་ལ་ཁྱོན་བསྡོམས་པའི་གི་ད་ལྟ་ཨོ་མི་ཀྲོན་ཀེ་སེས་དེ་མི་961། ད་དེའི་ནང་ནས་ལྡི་ལི་འདྲ་བོ་ཆ་བཞག་པ་ཡིན་ན་263། ཨ་ནི་མ་ཧཱ་རཱ་སི་ཊ་ཁུལ་ལ་ཡིན་པ་ཡིན་ན་252། གུ་ཇ་རཱཏ་ལ་97་བྱས་ནས་གང་ལྟར་མངའ་སྡེ་ཟེར་ནས་རེད། ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ཚུད་པའི་གི་ད་གང་ལྟར་དེ་ཚོ་གསུམ་ནང་ལ་ཨོ་མི་ཀྲོན་ཀེ་སི་དེ་ད་གྲངས་ཀ་ཚད་མཐོ་ཤོས་འདྲ་བོ་ཞིག་འོ་དེ་འདྲའི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་བྱས་ད་རིང་བདུན་ཕྲག་འདི་ནང་ལ་ད་རྒྱ་གར་གཞུང་གིས་ད་ལམ་སྟོན་སྤེལ་བ་འདི་ད་ལྟ་བྱིས་པ་ལོ་15་ནས་18་བར་དུ་ལ་སྔོན་འགོག་སྨན་ཁབ་རྒྱབ་ཕྱོགས་རེད། དེ་མིན་གྱི་ད་ད་ལྟ་མདུན་ལ་ཐོན་ནས་ཞབས་ཞུ་གནང་མཁན། དེ་ནས་ལོ་60་ཡན་གྱི་མི་གང་ཞིག་ལ་ནི་ད་བླ་གཉན་གྱི་ནད་གཞི་ཡོད་པ་དེ་ཚོ་ལ་ནི་ད་ཕྱི་ཟླ་དང་པོའི་ཚེས་ཤར་ནས་འདུག་སེ་སྔོན་འགོག་སྨན་ཁབ་རྒྱབ་ཀྱི་ཡོད་པ་དེའི་ཐོག་ལམ་སྟོན་ཞིབ་ཕྲ་འདི་ད་ལྟ་ཌོག་ཊར་རྣམ་སྒྲོན་ལགས་ཀྱིས་འདུག་སེ་མར་གསུང་གི་རེད་ཟེར་ཞུ་ཡས་ཡིན། ཨ་ནི་ད་མཐའ་དོན་འདི་ལ་ད་སྤྱིར་བཏང་ང་རང་ཚོ་ད་ལྟ་དེ་ནས་མར་ཀུན་བཟང་ལགས་གསུངས་པ་ནང་བཞིན་གྱི་ད་ལྟའི་ཆ་ལ་ད་ཕྱི་ལོ་གསར་ཚེས་རེད། དེ་ནང་བཞིན་གྱི་ད་དགུན་ཚོང་ཚར་ནས་མི་ལོག་འགྲོ་ཡ་དང་སློབ་གྲྭའི་གུང་སེང་ཚར་ནས་ཡར་མར་འགྲུལ་བཞུད་འགྲོ་ཡ་རེད། གང་ལྟར་འགྲུལ་བཞུད་མང་པོ་ཅིག་བྱས་པར་རྐྱེན་ནས་ཨ་ནི་ཡང་དེ་མི་མང་པོ་ཅིག་དང་ཐུག་འཕྲད་ཡོང་དུས་ག་ནས་ཨ་ནི་ཡང་ད་ལྟའི་གི་གཉན་སྲིན་རྣམ་པ་འགྱུར་བ་དེ་རྩ་བའི་ད་ནད་ཚབས་ཆེ་བ་ཉེན་ཁ་ཆེ་བ་མེད་པ་ཡིན་ནའི་གི་ཡང་དེའི་འགོས་ཁྱབ་མྱུར་པོ་ཡོད་དུས་ག་ནས་མང་པོ་ཅིག་ལ་འགོས་ཡ་དང་དེ་འདྲའི་ཉེན་ཁ་ཡོད་དུས་ཚང་མས་ཀྱི་ཡར་མར་འགྲུལ་བཞུད་སྐབས་སུ་ལ་དམིགས་བསལ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ནས་ད་འགྲུལ་བཞུད་ཀྱི་སྔོན་རེད། འགྲུལ་བཞུད་ཀྱི་རྗེས་ལ་ཨ་ནི་སོ་སོའི་ངོས་ནས་ད་ཅིག་གསོ་བ་རིག་པའི་གི་ད་ལྟ་སྔོན་འགོག་སྨན་ད་ལྟ་འཕྲུལ་ཐང་རེད། རིན་ཆེན་རིལ་བུ་ལ་སོགས་པ་དེ་ཚོ་སོ་སོའི་ངོས་ནས་སྔོན་འགོག་གི་ཐོག་ནས་བསྟེན་དགོས་ཡ་གལ་ཆེན་པོ་ཡིན་པ་དེ་ཚོ་ཅིག་ཨ་ནི་ཐུགས་ལ་འཇགས་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཌོག་ཊར་རྣམ་སྒྲོན་ལགས་ནས་དེ་ནས་མར་ལམ་སྟོན་གལ་ཆེ་གནང་དགོས་ཡ་ཅིག་གནང་རོགས་གནང་ཞུ་ཡི། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡ་ལ་ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་རྒྱལ་ཁབ་མང་པོ་ཞིག་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་ནད་པའི་གྲངས་འབོར་འདི་འཕར་དང་འཕར་བཞིན་པ་རེད་འདུག་ལྷག་པར་དུ་ད་ལུང་པ་ཨ་རི། ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་དང་ཧྥ་རན་སི། ཨི་ཊ་ལི། ཨིང་ལན། དེ་བཞིན་ཨ་ནི་ཨོ་སི་ཀྲེ་ལི་ཡ། ཨ་ནི་ལྷོ་ཨ་མེ་རི་ཁ་ནང་ལ་ལུང་པ་ཨར་ཇེན་ཊི་ན་དེ་ཚོ་ལུང་པ་མང་པོ་ཞིག་ནང་ལ་ཨ་ནི་ནད་པའི་གི་གྲངས་འབོར་དེ་ཨ་ནི་མང་དུ་འགྲོ་དང་འགྲོ་བཞིན་པ་རེད་འདུག་ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཏོག་དབྱིབས་གཉན་རིམས་19་གི་ནད་པའི་གྲངས་འབོར་དེ་ཨ་ནི་འཕར་གྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདས་པའི་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་ན་ཚ་གསར་པ་ན་མཁན་གྱི་གྲངས་འབོར་13154་བྱུང་འདུག་དེ་དང་མཉམ་དུ་ད་ནད་འབུ་གི་རིགས་གསར་པ་ཨོ་མི་ཀྲོན་དེ་གི་ཨ་ནི་ན་མཁན་གྱི་གྲངས་འབོར་དེ་ཡང་ཨ་ནི་མང་དུ་འགྲོ་གི་འདུག་ད་ད་ལྟའི་ཆ་ལ་ཨ་ནི་ཨེམ་ཆི་ལགས་ཞུས་རེད། ཨ་ནི་རྒྱ་གར་ནང་ལོགས་ལ་ཨོ་མི་ཀྲོན་ན་ཚ་ན་མཁན་གྱི་གྲངས་འབོར་དེ་ཨ་ནི་961་ཨ་ནི་རེད་འདུག་དེ་ཡང་ཨ་ནི་རྒྱ་གར་གྱི་མངའ་སྡེ་22་གི་ནང་ལ་ཨ་ནི་ནད་འབུ་དེ་ཐོན་འདུག་ད་འདི་ཨོ་མི་ཀྲོན་འདི་གི་ཐོག་ལ་དམིགས་བསལ་དོ་སྣང་ཨ་ནི་ག་རེ་བྱེད་དགོས་འདུག་ཞུ་བ་རེད་ཅེ་ན། ད་འདི་སྔོན་ལ་ཡིན་པ་རེད་ཅེ་ན་ཨ་ནི་ཨོ་མི་ཀྲོན་གྱི་རྒྱ་གར་ནང་ལོགས་ལ་ད་ཨོ་མི་ཀྲོན་ན་ཚ་ཐོན་མཁན་མང་ཆེ་ཕྱི་རྒྱལ་ཁབ་ལ་ཕེབས་བྱས་ཨ་ནི་ཚུར་ ཨ་ནི་ཡོང་མཁན་དེ་ཚོའི་རིགས་ནང་ལོགས་ལ་ནད་འབུ་དེ་ཐོན་ཤག་ཐོན་འདུག་ད་ཡིན་ནའི་ཡང་ད་ལྟ་ཉེ་ཆར་ཨ་ནི་ཨོ་མི་ཁྲོན་ཐོན་མཁན་དེ་ཚོའི་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་མི་དེ་ཚོ་ཕྱི་ལོགས་མ་ཕེབས་མཁན་རིགས་འདི་ནང་ལ་ཨ་ནི་ནད་འབུ་དེ་འདུག་སེ་ཐོན་འདུག་དེ་ག་ནང་བཞིན་གྱི་ད་ཅིག་ཁྱད་ལས་པ་ཚོ་གིས་ཨ་ནི་ཞུ་ཡས་ལ་ད་ཨོ་མི་ཁྲོན་འདི་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་འདུག་སེ་མར་ཁྱབ་ཡས་ཤུགས་ཆེན་པོ་ཁྱབ་ཡས་ཀྱི་ཉེན་ཁ་ཅིག་ཨ་ནི་མ་འོངས་པ་འདུག་ལབ་ནས་ད་འདུག་སེ་མར་ཚོད་དཔག་ཞིག་བྱས་ཡོད་རེད། ད་དེ་འདྲ་སོང་ཙང་ད་ད་ལྟའི་གལ་ཆེ་ཤོས་འདི་མུ་མཐུད་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་འདུག་ད་ག་ནང་བཞིན་སོ་སོ་ངོས་ནས་ཨ་ནི་སྔོན་འགོག་གི་ཐབས་ལམ་ཐབས་ཤེས་དེ་ཚོ་ཚང་མ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ད་རྒྱ་གར་ནང་ལ་ཨ་ནི་སྔོན་འགོག་ཁབ་ད་ལོ་ན་18་ཡན་འདབ་བརྒྱབ་ཡས་ཀྱི་ལས་གཞི་འདི་ཨ་ནི་ཤུགས་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ད་ཉེ་ཆར་རྒྱ་གར་དབུས་གཞུང་ནས་ཨ་ནི་གསལ་བསྒྲགས་གནང་ཡོད་རེད། འདིའི་ནང་ལོགས་ལ་ད་ཕྱི་ཟླ་དང་པོའི་2022་ཕྱི་ཟླ་དང་པོའི་ཚེས་3་ནས་ཨ་ནི་ཕྲུ་གུ་ལོ་ན་15་ནས་18་ཚོ་ལ་ཨ་ནི་སྔོན་འགོག་ཁབ་འདི་བརྒྱབ་ཡས་འདི་འགོ་བཙུགས་ཡས་རེད་འདུག་དེ་བཞིན་ཨ་ནི་སྨན་ཁང་གི་ལས་བྱེད་ར། Health Care Worker། ད་ག་ནང་བཞིན་ཨ་ནི་མདུན་ལ་ཀོ་ཝིཌ་ཀྱི་ཐོག་ལ་ལས་ཀ་བྱེད་མཁན་ད་Front Line Worker། དེ་ནས་ལོ་ན་60་དང་60་ཡན་འདབ་ཨ་ནི་ཡིན་པའི་སྒང་ལ་ཨ་ནི་སྤྱི་བཏང་གི་ན་ཚ་ཡོད་མཁན་ད་ཁྲག་ཤེད་གཅིན་སྙི་སྙིང་གི་ནད་པ་དེ་ཚོ་རིགས་ལ་སྔོན་འགོག་ཁབ་ཨ་ནི་གསུམ་པ་ཅིག Booster ཡང་ན་Precaution Dose ཅིག་ཨ་ནི་སྤྱི་ཟླ་དང་པོའི་གི་ཚེས་10་ནས་འདུག་སེ་བརྒྱབ་ཡ་འགོ་བཙུགས་ཡ་རེད་འདུག་ད་འདིའི་རིགས་ནང་ལོགས་ལ་སྔོན་འགོག་ཁབ་གཉིས་པ་འདི་ཨ་ནི་བརྒྱབ་ཚར་བའི་རྗེས་ལ་ཟླ་བ་9་ཟིན་ཚར་ནས་རྗེས་ལ་གཞི་ནས་ཨ་ནི་སྔོན་འགོག་ཁབ་གསུམ་པ་འདི་བརྒྱབ་ན་འགྲིག་འདུག་ད་སྤྱི་བཏང་དབུས་གཞུང་གི་འདུག་སེ་མར་གསལ་བསྒྲགས་གནང་ཡོད་རེད་དེ། ཡིན་ནའི་གི་ད་ཞིབ་ཕྲ་ཅིག་སྔོན་འགོག་ཁབ་ཨ་ནི་ག་པ་ལ་བརྒྱབ་ཡ་དང་ཨ་ནི་ཅིག་ག་དུས་དུས་ཚོད་ག་དུས་བརྒྱབ་ཡ་འདི་ཚོ་ཚང་མ་ཨ་ནི་མངའ་སྡེ་སོ་སོའི་གི་ཨ་ནི་ལས་གཞི་སྒྲིག་བྱས་ཨ་ནི་གསལ་བསྒྲགས་གནང་གི་རེད། ད་ད་ལྟའི་ཆ་ལ་འདུག་སེ་གསལ་བསྒྲགས་གནང་ཡོད་མ་རེད། ད་ཡིན་ནའི་འདུག་སེ་གསལ་བསྒྲགས་འབྱོར་བ་དང་ཨ་ནི་ང་ཚོས་གི་བསྐྱར་དུ་ཨ་ནི་མི་མང་ཚོ་ལ་ཨ་ནི་གསལ་བསྒྲགས་ཞུ་ཆོག་པ་ཞུ། མཐའ་མ་ཞུ་ཡས་དེ་ལ་ད་སྤྱི་བཏང་ང་ཚོ་ཕྱི་ལོ་གསར་པ་ད་New Year འདི་འདུག་སེ་མར་འཁེལ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཅིག་Holiday Season ཅིག་ཆགས་བསྡད་ཡོད་རེད། དེ་ནི་ད་འདིའི་དུས་ཚོད་དེ་ལ་ཨ་ནི་ཅིག་ཕར་ཚུར་འཆམ་འཆམ་འགྲོ་མཁན་དང་ཨ་ནི་ཅིག་འདུ་འཛོམས་དེ་འདྲའི་ཨ་ནི་བྱེད་དགོས་ཡས་དེ་འདྲ་ཡོང་སྲིད་པ་རེད། ད་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་ཨ་ནི་འདུ་འཛོམས་ཆེན་པོ་དེ་འདྲ་ལ་ཕེབས་མ་དགོས་པ་དེ་ཨ་ནི་གཙོ་འདོན་གནང་རོགས་གནང་། ད་ག་ནང་བཞིན་སྔོན་འགོག་གི་ཨ་ནི་བྱེད་སྒོ་དེ་ཚོ་ཨ་ནི་ངེས་པར་དུ་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་།